ལྷན་རྒྱས་རྣམ་པ་ལ་བཀྲ་ཤིས་བདེ་ལེགས། དེ་instruction དེ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་online membership ག་འདྲས་registration བྱེད་དགོས་ཡིན་པའི་instruction ཐུང་ཐུང་ཅིག་ཡིན། དེ་instruction ནང་ལ་ད་ལྟ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་member ཡིན་བཞིན་པ་དང་དེ་ཚོ་ལ་email ཐོག་ནས་ག་འདྲས་activate བྱེད་དགོས་ཡོད་མེད་དང་། ཨ་ནི་membership སྔོན་མ་ཡིན་པ་ལ་expire ཆགས་རྒྱུ་དེ་ཚོ་ག་འདྲས་reactivate བྱེད་དགོས་ཡོད་མེད་བྱས། ཨ་ནི་membership གསར་པ་སོ་སོ་ཡ་སོ་སོ་ག་འདྲས་activate བྱེད་དགོས་ཡོད་མེད་དང་instruction བྱས། ཨ་ནི་དེ་ག་ནང་བཞིན་སོ་སོ་གི་ཕ་མ་དང་སོ་སོ་གི་བཟའ་ཟླ་སྤུ་གུ་དེ་ཚོ་སོ་སོ་མཉམ་པོ་ལ་registration ག་འདྲས་བྱས་ནས་མཉམ་པོ་add བྱེད་དགོས་ཡོད་མེད་དང་། ཨ་ནི་དེ་ནང་བཞིན་པར་དང་དེ་ཚོ་ག་འདྲས་བླུགས་ཡོད་མེད་ཀྱི་instruction ཐུང་ཐུང་ཅིག་ཡིན། འདི་ད་ལྟ་དང་པོ་དེ་ལ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་membership ཡིན་བཞིན་པ་དེ་གའི་ཆ་ཚང་ལ་email ཅིག་འབྱོར་གྱི་རེད། དེ་མཉམ་དུ་ལ་སྔོན་མ་expire བྱས་ཚར་རྒྱུ་དེ་ཚོ་ལ་email ཅིག་མཉམ་པོ་ཅིག་འབྱོར་གྱི་རེད་བ། འདི་email ནང་ལོགས་ལ་reactivate བྱས་ན་email ཅིག་འབྱོར་གྱི་རེད། ཨ་ནི་གལ་སྲིད་ད་ལྟ་membership ཡིན་བཞིན་པ་དེ་གའི་ཆ་ཚང་གས་གནང་དགོས་མ་རེད། reactivate བྱས་གཅིག་པུ་རེད། རྗེས་མ་ཨ་ནི་expire ཆགས་ན་ཨ་ནི་སོ་སོ་མཉམ་པོ་ཡང་སོ་སོའི་membership སྒོ་ནས་ཉོ་ཡས་ཀྱི་འདི་reactivate བྱས་རེད། ཨ་ནི་membership expire ཆགས་ཚར་རྒྱུ་དེ་གའི་ཚང་མ་སོ་སོ་ཡང་སོ་སོ་རང་གི་དེ་ནི་membership ཉོས་ན་འགྲིག་གི་རེད། ཨ་ནི་དེ་ག་ནང་བཞིན་membership གསར་པ་དེ་ཚོ་ལ་སོ་སོ་ག་འདྲས་registration བྱེད་དགོས་ཡོད་མེད་ཀྱི་instruction ཐུང་ཐུང་ཅིག་ཡིན། ད་དང་པོ་དེ་ད་ལྟ་registration བྱས་ཚར་རྒྱུ་ཆ་ཚང་ལ་email ཅིག་འབྱོར་གྱི་རེད། དེ་email དེའི་ནང་ལོགས་ལ་activate my account ལབ་ཅིག་དེ་email དེ་Amelia ནས་འབྱོར་གྱི་རེད་བ། འདི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ཁ་ཤས་ཀྱང་Amelia ལབ་དེ་ཧ་མ་གོ་ནས་ཕལ་ཆེར་གསོད་པའི་ཉེན་ཁ་རེད། འདི་བ་subject ནང་ལ་Welcome to Amelia, on behalf of Tibetan Canadian Culture Centre. འདི་ཁ་ངོ་ཚ་བ་དང་བ་དེ་ལ་activate my account ལབ་ཡོད་རེད། འདི་ནས་འདི་ནས་ཚར་ན་ཁོ་རང་གི་password ཅིག་create གནང་དགོས་རེད་བ། འདི་password འདི་create བྱས་ཨ་ནི་login ལ་ཤར་རྒྱག་པ་login ལ་འཛུལ་གྱི་རེད། འདི་login ནང་ལ་འཛུལ་ཚར་ན་ནི་login འདི་འདྲས་བྱེད་དགོས་རེད། ད་གང་བྱས་མ་བྱས་སོ་སོའི་གི་dashboard རེད། འདི་ག་དུས་ཡིན་ན་སོ་སོ་ཡ་login བྱེད་པ་དང་འདི་འདྲས་ཤིག་མཐོང་གི་རེད་བ། འདི་interface འདི་desktop གི་interface རེད། ངས་འདི་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་གལ་སྲིད་ཡང་phone ནས་མང་ཆེ་phone ནས་བྱས་ན་interface འདི་འདྲས་འདྲ་ཞིག་སླེབས་ཀྱི་རེད། སྤྱིར་བཏང་གི་interface འདྲ་བོ་འདྲ་བོ་རེད། phone གི་shape འདི་ཏོག་ཙམ་ཆུང་ཆུང་ཡིན་དུས་འདི་གའི་ཚང་མ་ཡང་ག་ལ་ཆུང་ཆུང་ཆགས་ཀྱི་རེད་བ། computer ལ་ཆེན་པོ་བྱས། phone ནང་ལ་འདི་ཚང་མ་collapse ཆགས་ཀྱི་འདུག་བ། སྤྱིར་བཏང་གི་འགྲོ་སྟངས་གཅིག་པ་རེད། phone ཡིན་ན་རེད། desktop ཡིན་ན་རེད། ཨ་ནི་སོ་སོའི་membership གལ་སྲིད་གསར་པ་ཡར་བླུགས་དགོས་ན། ཨ་ནི་འདི་བ་དེ་quick access གི་བ་དེ་ལ་ནི་འདི་Tibetan Canadian Culture Centre དེ་ནས་དེ་ནས་ཚར་ན་ནི་membership སྒང་ལ་click བྱེད་རེད་བ། སྤྱིར་བཏང་གི་དེ་མང་པོ་ཡོད་རེད། Registration, fundraising, merchandise, multi pass, calendar མང་པོ་ཡོད་རེད། འདི་གའི་instruction ང་ཚོ་ཞུ་སྒོ་བྱས་བྱས་ད་ལྟ་གལ་ཆེ་ཤོས་དེ་དང་པོ་དེ་membership གི་ང་ཚོ་membership ལ་focus བྱས། དེ་ནང་ལོགས་ལ་membership ནང་ལ་ཁག་ང་ཚོའི་གི་ཁག་བཞི་ཡོད་རེད། Adult member, youth member, senior member, post secondary. ཨ་ནི་གལ་སྲིད་སོ་སོའི་གི་registration ག་རེ་གནང་དགོས་ཡོད་ན། adult ཡིན་ན་རེད། ག་རེ་གནང་དགོས་ཡོད་ན་དེ་བྱེད་དགོས་ཡོད་ན་འདི་ག་click གནང་རོགས། འདི་click བྱས་ཚར་དུས་འདི་བ་དེ་ལ་add། ད་འདི་ནང་སོ་སོའི་མིང་དེ་དང་པོ་ཉིད་ནས་ཡོད་པ་བྱས། འདི་ག་ལ་སོ་སོའི་གི་བཟའ་ཟླ་དང་སྤུ་གུ་དང་ཕ་མ་དེ་འདྲ་ཡ་add བྱེད་དགོས་ཡོད་ན་སོ་སོ་བ་ལ་འདི་བ་ལ་add another person. Okay. ངས་དེ་test ཅིག་བྱེད་དགོས་རེད་བ། དཔེར་ན་སྐལ་བཟང་། Sorry, བྱམས་པ་འདྲ་ཅིག་བྲིས་ན། བྱམས་པ་ཚེ་རིང་། གལ་སྲིད་ཁོ་རང་སྤུ་གུ་ཡིན་ན་སྤུ་གུ་name། Adult ཡིན་ན་adult name. Okay, date of birth བྱེད་ལུགས། Date of birth དེ་mandatory རེད། དེ་ཡིན་གཅིག་མིན་གཅིག་བླུག་དགོས་རེད་བ། Okay. All right. Okay. ད་འདི་མིང་ཡར་བླུགས་ཚར་ན་དེ་ལ་check out ནང་ལོགས་ལ་1ཐོན་གྱི་འདུག་ཨ། ད་སོ་སོ་ག་ཚོད་བླུགས་ན་འདི་ན་check out 2, check out 3ཐོན་གྱི་རེད་བ། སོ་སོ་ད་ང་ཚོ་མི་གཅིག་མ་ཞིག་མེད་དུས་check out 1རེད་བ། འདི་ག་click ན། Okay. དེ་ལ་སོ་སོ་གི་membership གི་འདི་བྱས། བ་དེ་མིང་བྱས། ཨ་ནི་total amount འདི་དེ་ཐོན་གྱི་རེད་བ། Okay. ཨ་ནི་check out བྱས། འདི་བ་དེ་སོ་སོ་གི་account information འདི་གའི་ཆ་ཚང་ཐོན་གྱི་རེད། འདི་account འདི་check ན་ཏག་ཏག་བསྡད་ཀྱི་ཡོད་ན། Okay, continue my purchase. Okay. འདི་བ་དེ་ལ་upload a picture འདི་ག་ཚང་མ་option ལ་ཞུ་གུ་change བྱས་ན་འགྲིག་རེད་བ། འདི་ག་address ཆ་ཚང་བྱས། གཅིག་པ་གཅིག་རྐྱང་address དེ་gender འདི་ག་ཆ་ཚང་change བྱས། འདི་བ་ནང་ལ་ག་རེ་བླུགས་པ་དེ་ད་ལྟ་འདི་ནང་ལ་མེད་ན་ཞུ་གུ་ཡང་update བྱས་ན་འགྲིག་གི་རེད། Okay, continue my purchase. འདི་ལ་confirmation ཅིག་འབྱོར་རོ། Confirmation འདི་ནང་ལ་email གི་སོ་སོ་གི་invoice number འདི་ག་ཆ་ཚང་སོ་སོ་གི་email ལ་འབྱོར་གི་རེད། འདི་འབྱོར་ཚར་བ་དང་ནི་འདི་email འདི་འདི་receipt འདི་print གནང་ན་འགྲིག་གི་རེད། འདི་མེད་ན་སོ་སོ་email འདི་འབྱོར་བསྡད་ཀྱི་རེད་བ། འདི་instruction འདི་ད་དེ་ག་ཡིན། འདི་membership གང་ཅི་registration བྱེད་དགོས་ཡོད་མེད། ཨ་ནི་དེ་དང་མཉམ་དུ་ད་ལྟ་ང་ཚོ་registration དེ་ད་ལྟ་ང་ཚོ་TCC གི་website ནས་འགྲོ་ན་འགྲིག་གི་རེད་བ། གལ་སྲིད་TCC website ནས་སྒང་འགྲོ་བ་ཡིན་ན་འདི་སྒང་དེ་ལ་sign up ལབ་ཅིག་ཡོད་རེད། ཨ་ནི་login བྱས། གལ་སྲིད་ད་ལྟ་དེ་ནས་sign up གལ་སྲིད་མནན་པ་ཡིན་ན། དེ་ང་ཚོ་TCC ད་གི་membership གི་sign up བྱེད་སའི་page དེ་ད་ག་རང་ཐོན་གི་རེད་བ། དེ་ནས་འགྲོ་བ་ཡིན་ན་འགྲིག་གི་རེད་བ། གལ་སྲིད་དེ་ནས་བྱས་པ་ཡིན་ན་add བྱས་ན་འདིར་login བྱེད་ལབ་ཀྱི་རེད། དཔེར་ན་སོ་སོ་གི་login ཅིག་བྱས། Okay, login བྱས་ཚར་ན་ནི་ད་ག་རང་ད་གིན་ནང་བཞིན་སྒང་དེ་ལ་membership དེ་sign up བྱེད་དགོས་རེད། གལ་སྲིད་add person གཅིག་པ་གཅིག་རྐྱང་རེད། དེ་བྱས། གལ་སྲིད་དེ་membership དེ་དེ་ནས་ཕར་my account ལ་click བྱས་ན་ད་གི་dashboard དེ་རང་འཇགས་སླེབས་ཀྱི་རེད་བ། འདི་ངས་དེ་ནས་sign up ཅིག་བྱེད་འོ། དེ་ག་ནང་བཞིན་ད་ལྟ་membership ང་ཚོ་TCC website ནས་སོ་སོ་login བྱེད་དགོས་ཡོད་ན་འདི་སྒང་དེ་login ནས་དེ་ལ་ཡང་login དེ་ནས་གནང་ན་འགྲིག་གི་རེད་བ། Okay, dashboard འདི་རང་འཇགས་སླེབས་ཀྱི་རེད། དུས་ཡིན་ན་སོ་སོ་གི་dashboard འདི་ག་དུས་ཡིན་ན་མཐོང་བསྡད་ཀྱི་རེད། འདི་ནང་ལོགས་ལ་ཨ་ནི་billing བྱས། སོ་སོས་ག་རེ་ཉོས་པ་ཡིན་ན་purchase ནང་ལ་བྱས། ཨ་ནི་payment method སོ་སོའི་payment method འདི་སོ་སོའི་credit card དེ་ཚོ་ག་རེ་བླུགས་པ་ཡིན་འདི་ག་add བྱས་བྱས་ན་དེ་ནས་ཨ་ནི་རྗེས་མ་འགོ་ནས་འགོ་ནས་བླུགས་དགོས་མ་རེད། དེ་ནས་མ་ག་དུས་འདི་selection འགྲིག་གི་རེད་ར། འདི་བ་དེ་member བྱས། འདི་བ་དེ་membership cards། འདི་membership card དེ་སོ་སོ་membership སུ་ཡིན་ན་ཁ་སང་གི་སོ་སོ་གི་MLA གི་apps དེ་download བྱས་ན་membership གི་དེ་barcode དེ་སོ་སོ་མ་ཐོན་དེ་ར། གལ་སྲིད་phone མེད་པ་ཡིན་ན་ཡང་ནང་མི་ལ་phone མེད་ན་འདི་membership དེ་དེ་ནས་print གནང་ན་འགྲིག་གི་རེད། འདི་print གནང་ཡས་དེ་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་office ལ་ཕེབས། ང་ཚོ་print ཅིག་card ཅིག་དེ་ནས་print ཅིག་བྱེད། འདི་print འདི་ནམ་རྒྱུན་ནང་བཞིན་print འདི་card བྱེད་ན་འགྲིག་གི་རེད་བ། འདི་བ་དེ་ལ་སྤྱིར་བཏང་གི་འདི་communication ནང་ལོགས་ལ་ད་ལྟ་email ཅིག་སོ་སོ་འབྱོར་བ་ནང་བཞིན་གྱི་དེ་ལ་email ཅིག་ཏག་ཏག་ཏག་པ་དེ་མཐོང་བསྡད་ཀྱི་རེད། ད་གི་invoice དེ་ང་ཚོ་ཉོ་རྒྱུ་དེ་invoice དེ་སླེབས་ཀྱི་རེད་བ། Invoice ཆ་ཚང་དེ་ཡོད་རེད། ག་ཚོད་charge བྱེད་རྒྱུ་དེ། འདི་གཅིག་པ་གཅིག་རྐྱང་email དེ་སོ་སོའི་email གི་inbox ལ་སླེབས་ཀྱི་རེད་བ། འདི་བྱས་འདི་བ་ལ་གི་setting འདྲ་བོ་change བྱེད་དགོས་ཡོད་ན་ཨ་ནི་སོ་སོ་གི་password change བྱས་ན་རེད། དེ་གི་ཆ་ཚང་དེ་ལ་setting change བྱས་ཡོད་རེད། ཐུགས་རྗེ་ཆེ། ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་ང་ཚོ་གངས་ལྗོངས་ཆོས་ལྡན་གླིང་ལ་འབྲེལ་བ་གནང་ན་འགྲིག་རེད། ཨ་ནི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་website ལ་ད་ལྟ་PDF ཐོག་ནས་instruction ཅིག་ཡོད་རེད། དེ་ལ་གཟིགས་ཀྱི་གཟིགས་ཀྱི་གནང་ན་འགྲིག་རེད་བ། ཨ་ནི་ཚང་མ་ལ་གི་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་membership ལ་གང་མང་མང་ཅིག་འཛུལ་ཞུགས་གནང་ཡས་ཀྱི་རེ་བ་ཡོད།